རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་ལེ་ཚན་སྔོན་མའི་ནང་ལ་ཡ། གཙུག་ལག་སློབ་དཔོན་ཧོང་ཞོན་ལིའོ་གི་དཔེ་དེབ་ནང་ཨ་ནི་ཅིག་གི་དེ་སྔོན་གྱི་ལེ་ཚན་དང་མ་འདྲ་བའི་གི་ཡིག་ཚང་ཁག་11་ཅིག་ངོ་སྤྲོད་བྱས་ཡོད་རེད། དེ་སྔོན་དང་མ་འདྲ་བའི་ཡིག་ཚང་ཁག་11་ཟེར་བ་རྒྱུ་མཚན་ག་རེ་ཟེར་ན། ཡིག་ཚང་ད་རེད་དཔེ་དེབ་དྲུག་ནང་ལ་ཆ་ཚང་ཁོ་རང་འདི་སྐབས་དེའི་སྐབས་ཀྱི་མིང་རྒྱལ་རབས་ཀྱི་ད་མངའ་ཁོངས་སུ་ཡོད་པའི་གི་གྲོང་ཁྱེར་རེད་ཞིང་ཆེན་ཁག་ཁོང་ཚོས་ངོ་སྤྲོད་བྱས་ཡོད་པ་དང་། ཁོང་ཚོས་ངོ་སྤྲོད་བྱས་པ་འདི་ནང་ལ་ཡ་གཅིག་གི་བོད་ཟེར་མཁན་འདི་འཁོད་མེད་པ་རེད། ད་དཔེ་དེབ་རེད་ཡིག་ཚང་རེད་ད་གང་བྱས་གཞན་ལྔ་དེ་ནང་ལ་ཡ་ག་རེ་བཤད་ཡོད་ཟེར་ན་གཅིག་གི་མིང་རྒྱལ་རབས་སྐབས་སུ་ཕྱིའི་རྒྱལ་ཁབ། མིང་རྒྱལ་ཁབ་ཀྱི་ཁོངས་གཏོགས་མ་ཡིན་པའི་ཕྱིའི་རྒྱལ་ཁབ་ངོ་སྤྲོད་བྱས་པ་དང་། ཕྱིའི་རྒྱལ་ཁབ་ངོ་སྤྲོད་བྱས་པའི་ནང་ལ་ཡ་གཅིག་གི་བོད་དེ་འཁོད་མེད་པ་དེ་ད་ལྟ་གོང་དུ་ངས་བརྗོད་པའི་གི་གཙུག་ལག་སློབ་དཔོན་ཧོང་ཞོན་ལུང་ཁོ་རང་གིས་རྩོམ་འབྲི་གནང་ཡོད་རེད། དེ་སོང་ཙང་གཅིག་གི་ད་གོང་དུ་བརྗོད་པའི་གི་དཔེ་དེབ་འདི་ནང་ལ་ཡ་བོད་དེ་མིང་རྒྱལ་རབས་ཀྱི་མངའ་ཁོངས་མིན་པ་དང་བོད་དེ་ཕྱིའི་རྒྱལ་ཁབ་ཡིན་པ་གསལ་པོ་ཅིག་བརྗོད་པ་འདི་ད་ད་ལྟ་སི་པེན་ནང་བཅའ་བཞུགས་ད་ལྟ་གོང་དུ་བརྗོད་པའི་གི་དཔེ་དེབ་དེ་རྒྱ་ཡིག་ནས་བོད་ཡིག་ནང་ཕེབས་བསྒྱུར་གནང་མཁན་དང་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཁོ་རང་གིས་ངོ་སྤྲོད་དང་གསལ་པོ་བརྗོད་གནང་ཡོད་རེད། ད་ཐོག་མ་དེ་ལ་ཡ་སི་པེན་ནང་བཅའ་བཞུགས་སངས་རྒྱས་སྐྱབས་ལགས་ང་ཚོའི་ལེ་ཚན་ཐོག་ཕེབས་པ་ཡང་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་ནས་ད་དེ་རིང་ང་ཚོ་གཉིས་ཀྱིས་ངོ་སྤྲོད་གནང་ཡག་གི་ལེའུ་འདི་ནང་ལ་ཡ་ད་ཅིག་གི་མིང་རྒྱལ་རབས་སྐབས་ཀྱི་ལོ་རྒྱུས་རེད། འདི་སྐབས་ལ་ཡ་ག་དུས་ཡིན་ན་ཅིག་མང་པོ་ཅིག་ལ་ཤེས་བྱ་ཀུན་འདུས་ཟེར་བ་ཅིག་མང་པོ་ཐོན་ཡོང་གི་འདུག་བ་ལོ། བྱས་ཙང་ད་ཤེས་བྱ་ཀུན་འདུས་ཟེར་བ་འདི་ག་རེ་ཞིག་ལ་ཅིག་གི་བརྗོད་ཀྱི་ཡིན་ན་རེད། འདི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ལགས་སོ། ད་འདི་ད་རིང་གི་ལེ་ཚན་ནས་འགོ་མ་ཚུགས་ཀྱི་སྔོན་ལ་ད་ལྟ་ཁྱེད་རང་གིས་ལེ་ཚན་སྔོན་མ་ངོ་སྤྲོད་བྱེད་དུས་སྒང་ལ། དེབ་དྲུག་དེ་ངོ་སྤྲོད་བྱེད་ཡ་དེ་ད་ལྟ་བསྡད་འདུག་དེབ་ལྔ་དེ་ནང་ངོ་སྤྲོད་བྱེད་དུས་སྒང་ལ་ཤེས་ནོར་ཏོག་ཙམ་ཐེབས་ཤག་ད་དེ་དེ་རེད། དེབ་ལྔ་དེའི་ནང་ལོགས་ལ་ཕྱིའི་རྒྱལ་ཁབ་བྲིས་དུས་སྒང་ལ་བོད་དེའི་ནང་ལ་ཡོད་པ་རེད། རྗེས་ནས་དེ་གི་གསལ་བཤད་དེ་ནང་ནས་ད་ལྟ་བསྡད་འདུག་དེ་ཡོད་པ་དང་ཨ་ནི་ད་བོད་ཕྱི་རྒྱལ་ཡིན་པ་དེ་ངོ་སྤྲོད་བྱེད་ཀྱི་ཡོད་དེ་རེད། ད་ད་རིང་ངོ་སྤྲོད་བྱེད་ཡག་གི་ལེའུ་འདི། ཁོ་ནས་ཁྱོད་རང་གསུངས་པ་ནང་བཞིན་རེད། ད་འདི་ན་ཤེས་བྱ་ཀུན་འདུས་ཟེར་ཡ་དེ་ན་མང་པོ་ཅིག་སླེབས་ཡོང་གི་འདུག་ད་ཤེས་བྱ་ཀུན་འདུས་ཟེར་ཡ་དེ་རྒྱ་གི་ད་ཡིག་ཚང་ཟེར་ན་འདྲ། ཨ་ནི་དེབ་རིགས་གཅིག་གི་མིང་ལ་ཨ་ནི་ཁོ་དེ་འདྲ་དེ་ལི་ཧྲུའུ་ཟེར་ཡ་དེ། ལི་ཧྲུའུ་ཟེར་ཡ་དེ་ཤེས་བྱ་སྐོར་གྱི་དེབ་རེད། ད་དཔེར་ན་ཚིག་མཛོད་དང་། ཨ་ནི་དེ་ཚིག་མཛོད་འདྲ་མི་འདྲ་ཡོད་རེད། ད་ཁ་སང་དེ་རིང་གི་སྐད་ཆ་བཤད་ན་འགྲིག་གི་ནོ་རེད། དེ་འདྲ་བོ་རེད། གང་ལྟར་ཀྱང་ད་སྐབས་དེར་ད་ཚོ་ཡོན་ཏན་པ་དེ་ཚོ་གི་ལྟ་ས་གི་ཨ་ནི་གནས་ཚད་ཚ་འདྲ་དང་ཅིག་ག་རེ་ཟེར་དགོས་རེད། ད་ལྷག་པར་དུ་རྒྱ་ད་གཞུང་གི་ལས་བྱེད་པ་དང་གཞུང་གི་མི་སྣ་དང་ཨ་ནི་དེ་ཆེད་ལས་མཁས་པ་དེ་ཚོ་གི་ཟུར་ལྟ་བྱེད་ས་གི་ཤེས་བྱ་དང་འབྲེལ་བ་ཡོད་ཡ། ད་ཤེས་བྱ་ཟེར་ཡ་དེ་རྒྱ་ཆེན་པོ་རེད་བ། ད་འདྲ་མི་འདྲ་ཡོད་རྒྱུ་ཡོད། དེ་འདྲ་གི་དེབ་དེ་ལ་ཨ་ནི་ད་ཤེས་བྱ་ཀུན་འདུས་ཟེར་ཡ་དེ་རེད། ད་ང་ཚོ་ན་ཤེས་བྱ་ཀུན་འདུས་ཟེར་ཡ་དེ་ཐ་སྙད་དེ་ཡོད་རེད། དེ་འདི་སྒང་ལ། ད་ད་རིང་གི་དེབ་འདིའི་ནང་ལེའུ་འདིའི་ནང་ལོགས་ལ་ངོ་སྤྲོད་བྱེད་ཡག་གི་ད་མིང་རྒྱལ་རབས་ཀྱི་སྐབས་སུ་སྤྱིར་བཏང་ན་འདི་འདྲ་གི་དེབ་དཔེ་མང་པོ་འདུག་ངོ་མ་ཅིག་ད་ལྟ་གི་ད་མཛོད་ཆེན་བཞི་ལྡན་མ་ཟེར་ཡ་དེའི་ནང་ལོགས་ལ་ད་ལྟ་གི་འདི་འདྲ་གི་ཤེས་བྱ་ཀུན་འདུས་ཀྱི་དེབ་དེ་འདྲ་282ཅིག་འདུག་ཡིན་ན་ལ་ད་དེའི་ནང་ལོགས་ནས་མིང་རྒྱལ་རབས་སྐབས་ཀྱི་དེབ་ག་ཚད་ཅིག་འདུག་ན་137འདུག་ད་ཡིན་ན་དེའི་ནང་ལོགས་ནས་མང་པོ་ཅིག་རྗེས་ནས་རྗེས་ནས་ག་ལེ་ག་ལེ་ག་ལེ་དེབ་དེ་ཚོ་བརླག་ནས་ཨ་ནི་དེ་ལ་མེད་ཡ་འདྲ་བོ་ཆགས་འདུག་ད་ད་ལྟ་ཡོད་ཡ་གི་དེབ་ཁ་ཤས་ཅིག་འདུག་དེའི་ནང་ལོགས་ནས་ད་ད་རིང་ངོ་སྤྲོད་བྱེད་ཡ་དེ་ད་ད་ལྟ་བར་དུ་དེབ་དངོས་སུ་མཇལ་རྒྱུ་ཡོད་ཡ་གི་ཨ་ནི་ཤེས་བྱ་གི་སྐོར་གི་ད་ཅིག་ཚིག་མཛོད་གི་རིགས་ཡིན་ན་འདྲ། ཨ་ནི་ད་དེ་ལ་ཤེས་བྱ་ཀུན་འདུས་གི་དེབ་དེ་ལ་དཔེ་ད་ཁོ་ཆེད་ལས་གི་མ་འདྲ་ཡིན་ཙང་ཁོ་དཔེ་འདྲ་མི་འདྲ་འདུག་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། སྙན་ངག་དང་ད་ཚིག་སྦྱོར་དང་བརྡ་སྦྱོར་དང་དེ་འདྲ་གི་མང་པོ་ཅིག་ཡོད་རེད། དེ་ལ་ཨ་ནི་ད་རྒྱ་གི་ཐ་སྙད་ནང་ལོགས་ནས་ཁོ་རང་ཚོ་སྡེ་ཚན་ཡིན་དུས་སྒང་ལ་ཨ་ནི་ཤེས་བྱ་ཀུན་འདུས་ཀྱི་སྡེ་ཚན་ཟེར་ཨ་ནི་དེ་འདྲ་ཅིག་ཡིན་ཡོད་རེད། དེ་འདྲ་ཅིག་རེད་ལ། ད་ལྟ་གོང་དུ་ང་རང་ཚོ་ད་ལྟ་ཅིག་གི་མིང་རྒྱལ་རབས་སྐབས་ཀྱི་ཤེས་བྱ་ཀུན་འདུས་ཟེར་བ་དེ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ། ད་དེ་ནས་ད་ལྟ་ཅིག་གི་ང་ཚོ་གཉིས་གླེང་མོལ་ཞུ་ཡ་རེད། ངོ་སྤྲོད་གནང་ཡ་གི་ལེའུ་དེའི་ནང་གི་ད་བརྗོད་བྱ་གཙོ་བོ་དེ་ག་རེ་བྱས་ན་ལོ་དེ་ཅིག་ངོ་སྤྲོད་གནང་གནང་ཞུ་ཡིན། རེད་ལ། ད་ད་རིང་ངོ་སྤྲོད་བྱེད་ཡ་ལེའུ་འདིའི་ནང་ལོགས་ནས་ད་ངོ་མ་ཡིན་ན་ང་ཚོ་ད་ཁྱོད་རང་ངོ་སྤྲོད་བྱེད་ཡ་ནང་བཞིན་རེད། ཨ་ནི་ཅིག་གོང་མ་གི་བྲིས་རྒྱུ། གོང་མ་བཀའ་ཕབ་ནས་བྲིས་རྒྱུ་ལོ་རྒྱུས། གཞུང་གི་བྲིས་རྒྱུ་ལོ་རྒྱུས། ཡང་ན་མཁས་པ་གི་བྲིས་རྒྱུ་ལོ་རྒྱུས་དེ་ཚོ་ཚང་མ་ངོ་སྤྲོད་བྱས་ཚར་རེད། ད་ད་རིང་གི་ལེའུ་འདི་ནི་གཙོ་བོ་དེ་གོང་ནས་ངོ་སྤྲོད་བྱེད་ཡ་གི་ད་ཤེས་བྱ་ཀུན་འདུས་གི་དེབ་དེ་འདྲ། དེབ་དེ་ཚོ་ཡང་མིང་རྒྱལ་རབས་སྐབས་སུ་བྲིས་རྒྱུ། མཁས་པ་དེ་ཚོ་བྲིས་རྒྱུ་གི་ཨ་ནི་དེབ་དེ་འདྲ། ད་གཙོ་བོ་འདི་ནི་དཔེ་མཚོན་རང་བཞིན་གྱི་དེབ་གཉིས་ངོ་སྤྲོད་བྱས། དེའི་ཤུལ་ནས་དེབ་15། ཅི་བྱ་གི་འདི་དེབ་15གི་བརྗོད་བྱ་ནང་ལོགས་ནས་བོད་ག་འདྲ་ཡོད་ཡ་དང་། བོད་དེ་ད་དེབ་དེ་ཚོ་ནང་ལ་ག་འདྲ་ག་འདྲ་བཀོད་ཡོད་ཡ། དེ་འདྲ་ཅིག་སྡེ་ཚན་ད་ད་རེས་ཀྱི་ངོ་སྤྲོད་དེ་སྡེ་ཚན་གསུམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དང་པོ་དེ་དཔེ་མཚོན་རང་བཞིན་ལྡན་པའི་དེབ་གཉིས་ངོ་སྤྲོད་ཅིག་དེ་གི་བརྗོད་བྱ་ངོ་སྤྲོད་ཅིག་དེའི་རྗེས་ནས་ང་ཚོ་འདི་དེབ་ནང་ལོགས་ལ་རེའུ་མིག་ཅིག་ཡོད་རེད། རེའུ་མིག་དེའི་ནང་ལོགས་ནས་རེའུ་མིག་གཉིས་བཀོད་ཡོད་རེད། གཅིག་དེ་མིང་རྒྱལ་རབས་ཀྱི་མངའ་ཁོངས་ཀྱི་ཞིང་ཆེན་སོ་སོ་ཡིན་ན་འདྲ་ས་ཁུལ་སོ་སོ་ངོ་སྤྲོད་བྱེད་དུས་སྒང་ལ་བོད་དེའི་ནང་ན་ཡོད་མེད་དང་། ཨ་ནི་ཡང་རེའུ་མིག་གཞན་དག་དེའི་ནང་ལོགས་ནས་ཨ་ནི་ཕྱི་རྒྱལ་ཁབ་དེ་ཚོ་ད་དེབ་དེ་ཚོ་དེབ་15དེ་ནང་བཀོད་དུས་སྒང་ལ་ག་འདྲ་ཅིག་བཀོད་འདུག་བོད་པ་དེའི་ནང་ན་འདུག་མི་འདུག་བོད་རྒྱལ་ཁབ་དེའི་ནང་ན་འདུག་མི་འདུག་ག་འདྲ་ཅིག་བཀོད་འདུག་ཟེར་ཡ་གི་དེའི་སྐོར་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་བརྗོད་བྱ་དེ་ཅིག་གཞུང་འབྲེལ་ཡང་ཆགས་ཀྱི་མེད་ཡ། ཡིན་ན་ཡང་སྐབས་དེའི་གི་ད་ཤེས་བྱ་གི་ཚད་དུ་ཚང་མ་གི་ཚད་གཞི་འཛིན་མཁན་ཡོན་ཏན་པ། དཔེ་ཆ་ཤེས་མཁན་ཡི་གེ་ཤེས་མཁན་དེ་ཚོ་གི་དཔེ་ལྟ་ས་གི་ཤེས་བྱ་སྦྱང་ཡ་གི་ཨ་ནི་དེབ་དེ་འདྲ་གི་རིགས་མང་པོ་ད་རིགས་བདུན་པའི་17འདྲ་བོ་ཅིག་ཆགས་ཀྱི་འདུག་འདིའི་ནང་ལོགས་ལ་ཨ་ནི་བོད་དེ་མིང་རྒྱལ་རབས་མངའ་ཁོངས་ར་མ་རེད་ཟེར་ཡ་གི་ག་འདྲ་ཅིག་བཀོད་འདུག་ཟེར་ཡ་དེ་ངོ་སྤྲོད་བྱེད་ཡ་གི་ལེའུ་ཅིག་རེད་ལ། ཨོ་ད་འདི་ནས་ད་ལྟ་ཅིག་གི་ལེའུ་འདི་ནང་དུ་ལ་ཡ་ཤེས་བྱ་ཀུན་བཏུས་ཀྱི་ནང་ལ་དམིགས་བསལ་དུ་ད་ག་ཅིག་དེབ་གཉིས་ཀྱི་ངོ་སྤྲོད་གནང་ཤག་ད་ཚང་དེབ་གཉིས་ཀྱི་ངོ་སྤྲོད་གནང་གི་ཆེད་དུ་མངགས་པའི་ངོ་སྤྲོད་གནང་གི་རྒྱུ་མཚན་ག་རེ་ཡིན་མིན་འདི་ཡང་ང་ཚོས་རྒྱ་ཆེ་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་གནང་རོགས་གནང་ཞུ་ཡིན། རེད་ལ། ད་དེབ་འདི་གཉིས་དེབ་གཉིས་ཡོད་རེད། དེབ་འདི་གཉིས་དེ་མིང་ལ་ཨ་ནི་རི་མོ་བཀོད་པ། རི་མོ་ད་དེའི་ནང་མང་ཆེ་བ་དེ་ཨ་ནི་ས་བཀྲ་དང་འབྲེལ་བ་ཆགས་པ་རི་མོ་བཀོད་པ་ཟེར་ཡ་གཅིག་དང་། ཨ་ནི་ཁམས་གསུམ་རི་མོ་བསྡུས་པ་ཟེར་འདྲ། ཁམས་གསུམ་དེ་ནས་ཨ་ནི་རི་མོ་བསྡུས་པ་ཟེར་ཡ་དེ་འདྲ་གི་དེབ་གཉིས་རེད། ད་དེབ་འདི་གཉིས་དཔེ་མཚོན་རང་བཞིན་གྱི་དེབ་འདི་གཉིས་ག་འདྲ་ཅིག་གོ་བ་རེད་ཟེར་ན། དེབ་འདི་གཉིས་ཨ་ནི་ད་ར་གོང་ནས་ང་ཚོ་ཐོག་མ་ལེ་ཚན་འདི་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་རྒྱ་ནག་གི་ཚད་ལྡན་གྱི་ཡིག་ཚགས་དང་ཨ་ནི་དེ་ག་ནང་བཞིན་དཔེ་ཚོགས་མང་པོ་ཅིག་ངོ་སྤྲོད་བྱས་ཡིན་པ། དེའི་ནང་ལོགས་ནས་ད་མཛོད་ཆེན་བཞི་ལྡན་མ་ཟེར་ཡ་དེ་ཧང་སང་ཡ་གི་ད་སྐད་གྲགས་ཆེན་པོ་རེད། དེའི་ནང་ལོགས་ལ་ད་ལྟ་གི་དེབ་འདི་བཀོད་ཡོད་པ་དང་། དེ་ག་ནང་བཞིན་ད་ཅིག་རྒྱ་ནག་གི་ལོ་རྒྱུས་སྒང་ནས་ན་འདྲ་ཁ་སང་དེ་རིང་གི་མཁས་པ་ཚང་མ་གི་ཁས་ལེན་པ། དེ་ག་ནང་བཞིན་རྒྱ་ནག་དམར་ཤོག་གིས་ད་ལྟ་དེབ་འདི་གཉིས་ལ་ཡང་དཔེ་དེ་གདེང་འཇོག་ཡག་པོ་བྱེད་ཀྱི་ཡོད་ཡ། ད་འདི་གཉིས་གལ་ཆེན་པོ་ཡིན་པ་དང་འདི་གཉིས་དཔེ་དེ་རྩོད་པ་བྱེད་ཡ་མེད་པ། འདི་གཉིས་ཀྱི་བརྗོད་བྱ་དེ་ཧང་སང་ཡ་ཡག་པོ་ཡོད་ཡ། དེ་ཡ། རྒྱ་ནག་དམར་ཤོག་གི་དུས་ཚོད་འདིའི་ནང་ལོགས་ལ་ཡང་ཡོངས་སུ་ཁས་ལེན་པའི་དེ་འདྲ་གི་དེབ་གཉིས་ཡིན་ཙང་། ད་འདི་ལ་ལེའུ་འདིའི་ནང་ལ་དམིགས་བསལ་བྱས་ནས་ཨ་ནི་ཤེས་བྱ་ཀུན་བཏུས་ཀྱི་དེབ་ཀྱི་ནང་ལོགས་ནས་དཔེ་མཚོན་རང་བཞིན་གྱི་ངོ་བོ་ཡོད་ཙང་། ཚད་ལྡན་ཡིན་ཙང་ཨ་ནི་ཁོ་གཉིས་ལོགས་སུ་དེ་འདྲ་དམིགས་བསལ་ཆེད་དུ་ངོ་སྤྲོད་བྱས་ཡོད་རེད་ཞུ། ད་འདི་དང་ཅིག་གི་འབྲེལ་བའི་ཐོག་ནས་ཡ་ད་ཅིག་གི་གནད་དོན་ཐོག་ལ་ཡང་དེབ་15གཞན་པ་ཅིག་ད་ཅིག་ངོ་སྤྲོད་གནང་འདུག་བ་ལོ། ད་དེབ་15དེ་ངོ་སྤྲོད་གནང་ཡ་འདིའི་ཐོག་ལ་ཡ་ད་ཅིག་གི་ཡང་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡ་དེབ་དེ་ནང་ནང་དོན་ཅིག་ཡོད་པ། ནང་དོན་དེ་ག་རེ་གསལ་བཤད་གནང་གི་ཡོད་ན་ལོ། ཟེར་ལ། ད་དེབ་15འདི་ཚོ་ཚང་མ་གི་བརྗོད་བྱ་དེ་གོང་ནས་བཤད་ཡ་ནང་བཞིན་ཁོ་ཚོ་དེ་རེད། ཤེས་བྱ་གི་སྐོར་རེད། ཤེས་བྱ་གི་སྐོར་རེད། ད་དེ་འདྲ་གི་དེབ་འདི་ཚོ་གི་ནང་ལོགས་ན་ཅིག་འབྲེལ་བ་ཆགས་ཡ་དེ་ག་རེ་འབྲེལ་བ་ཆགས་ཡོད་རེད་ཟེར་ན། དེབ་འདི་ཚོའི་ནང་ལོགས་ནས་མང་ཆེ་བ་དེ་ཨ་ནི་མིང་རྒྱལ་རབས་ཀྱི་མངའ་ཁོངས་ངོ་སྤྲོད་བྱེད་ཡ། ཨོ་ད་མིང་རྒྱལ་རབས་ཟེར་ཡ་དེ་རྒྱལ་ཁབ་དེ་ང་ཚོའི་རྒྱལ་ཁབ་ད་སྐད་དེ་འདྲ་ལྟ་བུ་མིང་བྲིས་རྒྱུ་ལ་ང་ཚོའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་མངའ་སྡེ་ག་ཚད་ཡོད་པ། ཨ་ནི་དེའི་ནང་ལོགས་ཀྱི་ད་ས་ཆ་དེ་ཚོ་ག་འདྲ་ཅིག་ཡིན་བསྡད་ཡོད་ཡ། ག་འདྲ་ཆགས་ཡོད་ཡ། དང་ཨ་ནི་ང་ཚོ་ས་མཚམས་ལ་སུ་སུ་བསྡད་ཡོད་ཡ། ང་ཚོ་ལ་རི་ག་ཚད་ཅིག་ཡོད་པ། ཆུ་ག་འདྲ་ཅིག་ཡོད་པ། ཆུ་སྐད་གྲགས་ཅན་ག་རེ་ཡོད་པ། གྲོང་ཁྱེར་སྐད་གྲགས་ཅན་ག་རེ་ཡོད་པ། ད་དེ་ཚོ་ཚང་མ་ཤེས་བྱ་གི་སྐོར་བ། རྒྱལ་ཁབ་དེའི་གི་ཨ་ནི་མངའ་ཁོངས་དང་འབྲེལ་བ་ཡོད་ཡ་གི་སྐོར་གཅིག་བྱས། དེ་ནས་ཡང་དེབ་རིགས་གཅིག་དེའི་གི་བརྗོད་བྱ་དེ་ག་རེ་རེད་ཟེར་ན། མཁས་པ་དེ་ཚོ་གི་ཨོ་ད་ང་ཚོ་མིང་རྒྱལ་ཁབ་ཟེར་འདི་འདི་འདྲ་ཅིག་རེད་ན། ང་ཚོ་ཁྱིམ་མཚེས་རྒྱལ་ཁབ་ག་རེ་ག་རེ་ཡོད་རེད། ང་ཚོ་གི་མཐའ་ལ་ང་ཚོ་གི་ཉེ་ས་ལ་ཡང་ན་འཛམ་གླིང་ཡིན་ན་རྒྱལ་ཁབ་གཞན་དག་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་འདྲ་གི་ངོ་སྤྲོད་བྱེད་ཡ་གི་ཨ་ནི་དེབ་དེ་འདྲ་རེད། དེ་འདི་ག་ལ་ད་དེབ་དེ་ཚོའི་ནང་ལོགས་ལ་ཨ་ནི་ད་མང་ཆེ་བ་རིགས་གཉིས་འདུག་རིགས་གཅིག་གི་ནང་ལོགས་ནས་རྒྱ་ནག་ད་སྐད་དེ་མིང་རྒྱལ་རབས་ཀྱི་མངའ་ཁོངས་དང་ད་དེའི་གི་གྲུབ་སྟངས་དང་དེའི་རྐྱང་རྐྱང་ངོ་སྤྲོད་བྱས། དེའི་སྐོར་འགྲེལ་བཤད་བྱས། དེའི་སྐོར་གསལ་བོ་བྱས་ཡོད་ཡ་དེ་རེད། གཉིས་པ་དེ་ཕྱི་རྒྱལ་ཁབ་ངོ་སྤྲོད་བྱས། ད་ཁ་སང་དེ་རིང་ལྟ་བུ་སོང་ན་ཅིག་ཝི་ཀི་པི་ཌི་ཡ་འདྲ་བོ་ཆགས་བསྡད་ཡོད་རེད། ཁོ་དེ་ད་མི་གི་གནས་ཚད་འཚོལ་ཡ་གི་ཆེད་དུ་ཨ་ནི་ཁོ་ལྟ་དགོས་ཡ་གི་དེ་འདྲ་ཤེས་བྱ་གི་རིགས་རྐྱང་ཡིན་དུས་སྒང་ལ་དེབ་15དེ་གི་བརྗོད་བྱ་ཡང་དེ་འདྲ་འདྲ་བོ་ཅིག་ཆགས་ཡོད་རེད་ཞུ། ད་དེ་ད་ལྟ་ཅིག་ང་རང་ཚོ་ངོ་སྤྲོད་གནང་བ་ད་ལྟ་དེབ་15གི་ཅིག་གི་དེབ་15ནང་ལོགས་ནས་ཅིག་ང་རང་ཚོ་ཡང་དམིགས་བསལ་གྱི་བོད་དང་འབྲེལ་བའི་ཐོག་ནས་ཡང་ཅིག་ང་རང་ཚོ་གི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། དེ་ལ་ད་དེ་འདིའི་ནང་ལོགས་ན་ཁོ་དཔེ་མཚོན་བྱས་ནས་དེབ་གཉིས་ད་འདི་མ་ངོ་སྤྲོད་བྱས་ཡོད་རེད། ད་དང་པོ་དེ་བྲིས་ཡ་ཟེར་ན་འདྲ། ད་པར་སྐྲུན་བྱས་ཡ་དེ་ཕྱི་ལོ་1613་གི་ལོ་རེད། དེའི་རྩོམ་པ་པོ་མིང་ལ་ཨ་ནི་ཀྲང་ཧྥང་ཟེར་ཡ་དེ་རེད། ད་དེབ་དེའི་མིང་ལ་རི་མོ་འཁོར་བ་རེད། ད་རི་མོ་ཟེར་ན་ང་ཚོ་ཧ་གོ་ཡ། ཕན་ཏེ་རི་མོ་འཁོར་བ་ཟེར་ཡ་དེབ་དེ་རེད། ད་དེབ་འདི་ལྟ་བུ་མཚོན་ན་ཁོ་རང་དཔེ་དེ་ག་རེ་ཟེར་རེད། རྒྱ་ནག་ནང་ལོགས་ནས་ཡོངས་སུ་ཁས་ལེན་པ། ད་འདིའི་སྐོར་ལ་དཔེ་དེ་ཅིག་ག་རེ་ཟེར་རེད། ངོ་སྤྲོད་བྱེད་དུས་སྒང་ལ་ད་འདི་དཔེ་མཁས་པ་ཡིན་པ། དེབ་འདི་ཧང་སང་ཡ་གལ་ཆེན་པོ་ཡིན་ཡ། ད་དེ་ངོ་སྤྲོད་མང་པོ་ཅིག་བྱས་འདུག་ད་གང་ལྟར་ཀྱང་དེབ་ཚད་ལྡན་རྩོད་པ་མེད་པ། ཁོ་རང་རྩོམ་པ་པོ་ཁོ་རང་མཁས་པ་ཡིན་པ་ཡོངས་སུ་གྲགས་པའི་ཁས་ལེན་པ། དེ་འདྲ་གི་དེབ་ཅིག་རེད། དེབ་འདི་ལ་ད་བམ་པོ་127་ཡོད་རྒྱུ་དེ་འདྲ་ཅིག་རེད། ད་དེབ་འདི་གི་བརྗོད་བྱ་ལ་ང་ཚོ་འདི་ལ་རེའུ་མིག་2.6A་ཟེར་ཡ་ཅིག་ཡོད་རེད། ད་དེའི་གི་རེའུ་མིག་ནང་ལོགས་ནས་ཨ་ནི་ཁོ་རང་གི་བརྗོད་བྱ་དེ་ག་རེ་ཡིན་ན་གསལ་བོ་བཀོད་ཡོད་ཡ་དེ་འདྲ་ཅིག་རེད། ད་བརྗོད་བྱ་གི་ནང་ལོགས་ལྟ་ཡོང་དུས་སྒང་ལ་ང་ཚོ་གསལ་བོ་མཐོང་ཡ་དེ། ད་ཁོ་རང་གི་བམ་པོ་རེ་རེའི་ནང་ལོགས་ལ་ག་རེ་བྲིས་ཡོད་ཡ་དེ་བཤད་ཡོད་རེད། ད་དཔེར་ན་བམ་པོ་དང་པོ་ནས་15་བར་དུ་བལྟས་ན། ད་དེ་རེད། ཅིག་ག་རེ་ཟེར་དགོས་རེད། ཏའོ་དང་འབྲེལ་བ་ཡོད་ཡ། ཆོས་ལུགས་དང་འབྲེལ་བ་ཡོད་ཡ་དེ་འདྲ་གི་དེབ་རེད། དེ་ནས་བམ་པོ་11་ནས་27་བར་དུ་བལྟས་ན། ཨ་ནི་གཙོ་བོ་དེ་ད་སྐར་རྩིས་ཀྱི་སྐོར་རེད། ང་ཚོ་སྐར་རྩིས་ཟེར་ཡ་ཅིག་ཡོད་དེའི་སྐོར་རེད། ད་བམ་པོ་29་པ་དེ་ད་ས་དཔྱད་ཟེར་ན་འདྲ། ས་ལུགས་སྤྱི་དཔྱད་ཟེར་ཡ་དེ་འདྲ་ཅིག་རེད། དེ་ནས་བམ་པོ་30་ཐམ་པ་ནས་52་བར་དུ་ཨ་ནི་ད་རྒྱ་ནག་དང་ཕྱི་རྒྱལ་ཁབ་ཀྱི་ལོ་རྒྱུས་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་རེད། ད་དེའི་ནང་ལོགས་ལ་བོད་དང་འབྲེལ་བ་ཆགས་ཀྱི་ཡོད་ཡ་དེ་འདྲ་ཅིག་རེད། ད་53་ནས་66་བར་དུ་བལྟས་ན་ད་ཅིག་མིང་རྒྱལ་ཁབ་ཀྱི་རི་ག་ཚོད་ཡོད་ན། ས་ཆ་གི་མིང་དང་རི་དང་གཙང་པོ་དང་ད་ས་ཆ་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་རེད། བམ་པོ་68་ནས་76་བར་དུ་ཨ་ནི་ཁོ་རང་གིས་ད་དེའི་གཙོ་བོ་དེ་ཅིག་མིའི་ལུས་པོ་ངོ་སྤྲོད་བྱེད་ཡ། ད་སྨན་གྱི་ཕྱོགས་ལ་འགྲོ་གི་ཡོད་ཡ་འདྲ་བོ་ཅིག་རེད། ད་ཅིག་རྩ་དང་ད་གཙོ་བོ་དེ་ལུས་པོ་གི་བྲི་སྟངས་ཀྱི་སྐོར། ད་སྨན་ང་ཚོ་ཡིན་ན་སྨན་གྱི་ནང་འགྲོ་གི་རེད་བ། སྡེ་ཚན་དེ་འདྲ་ཅིག་རེད། ད་77་ནས་བམ་པོ་77་ནས་125་བར་དུ། ད་ཁོ་རང་ཚོ་གི་རྒྱལ་ཁབ་དེ་གི་འགྲོ་ལུགས་འདུག་སྟངས། གུས་ལུགས་དང་ཞེ་ས་བེད་སྤྱོད་བྱེད་སྟངས་དང་། ཨ་ནི་སྡེ་ཚན་སོ་སོ་གི་སྒྲིག་གཞི་ག་འདྲ་ཡིན་པ་དེ་འདྲ་རེད། དེ་ནས་བམ་པོ་126་ནས་27་བར་དུ་ཨ་ནི་ད་སྙན་ངག་ཞེ་ས་ལ་སོགས་པ་དེ་འདྲ་རེད། ད་དེ་ཚོ་ང་ཚོ་འབྲེལ་བ་བྱུང་ཆོག་གི་ཡོད་མ་རེད། དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་ད་འདིའི་ནང་ལོགས་ནས། ད་ང་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་ཡ་ཟེར་ན། ད་བོད་དང་འབྲེལ་བ་ཆགས་ཀྱི་ཡོད་ཡ་དེ་བམ་པོ་29་ནས་52་བར་དུ་དེ་རེད། ད་འདི་ག་རེ་ཅིག་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན། འདིའི་ནང་ལོགས་ལ་ཨ་ནི་མིང་རྒྱལ་ཁབ་ངོ་སྤྲོད་བྱེད་ཀྱི་ཡོད་རེད། མིང་རྒྱལ་ཁབ་དང་འབྲེལ་བ་ཡོད་ཡ་ཕྱི་རྒྱལ་ཁབ། ཕྱི་འབྲེལ་རྒྱལ་ཁབ་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཡིན་དུས་སྒང་ལ་ད་འདིའི་སྡེ་ཚན་གཉིས་ཆགས་འདུག་རེད། བམ་པོ་29་ནས་47་བར་དུ། ད་ངོ་སྤྲོད་བྱེད་ཡ་དེ་རྒྱ་ནག་ཟེར་ན་ད་མིང་རྒྱལ་རབས་ཁོ་རང་གི་ནང་ལོགས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། རི་ཆུ་ལ་སོགས་པ་མངའ་ཁོངས་དང་། ཨ་ནི་ད་ག་ནང་མངའ་སྡེ་15་ཡོད་ཡ། དེ་མངའ་སྡེ་13་དང་ཨ་ནི་ད་ལྟ་གྲོང་ཁྱེར་གཉིས་ཡོད་ཡ། དེ་ངོ་སྤྲོད་བྱེད་ཀྱི་ཡོད། ད་ཁོ་རང་གི་མངའ་ཁོངས་ངོ་སྤྲོད་བྱེད་དེ་དེ་བོད་པ་དང་འབྲེལ་བ་ཆགས་ཀྱི་མེད་ཡ། ད་གང་ལྟར་ཀྱང་མིང་རྒྱལ་ཁབ་ཀྱི་ནང་ལོགས་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་རེད། ད་དེ་ཡིན་དུས་སྒང་ལ་ད་ང་ཚོ་དྲི་བ་ཅིག་སླེབས་ཡོང་གི་རེད། ཨ་ནི་མིང་རྒྱལ་ཁབ་ངོ་སྤྲོད་བྱེད་ཡ་གི་དེའི་ནང་ལོགས་ལ་རི་ཆུ་ད་མངའ་སྡེ་ངོ་སྤྲོད་བྱེད་དུས་སྒང་ལ་བོད་པ་འདུག་གས་ཟེར་ན། དེའི་ནང་ལ་རྩ་བ་ནས་བོད་པ་མེད་ཡ་དེ་རེད། དེ་གསལ་བོ་སྡེ་ཚན་གསལ་བོ། ད་སྡེ་ཚན་གཉིས་པ་དེ་བམ་པོ་48་ནས་49་བར་དུ་རེད། ད་དེའི་ནང་ལོགས་ལ་ཡང་ཁོ་རང་གི་ཡི་ཟེར་ཡ། ནེ་ཡི་ཟེར་ཡ། ནང་ལོགས་ཀྱི་ཡི་ཟེར་ཡ་དེ་འདྲ་ཅིག་སྡེ་ཚན་ཅིག་ཡོད་རེད། ད་དེ་ལྟ་ཡོང་དུས་སྒང་ལ་དེའི་ནང་ལོགས་ལ་སི་ཁྲོན་གྱི་ནང་ལོགས་དང་། ད་ག་ནང་བཞིན་ཡུན་ནན་ཞིང་ཆེན། ཡུན་ནན་གྱི་ཕྱོགས་ཀྱི་ད་ཅིག་ཡུལ་དཔོན་ཡོད་རེད་པ། ས་གནས་སོ་སོའི་དཔོན་པོ་ཡོད་རེད། དེ་ཚོ་ངོ་སྤྲོད་བྱེད་ཡ་མ་ཚད། དེའི་ནང་ལོགས་ན་དཔེར་ན་ད་ལྟ་ལའོ་ཟེར་ཡ་རྒྱལ་ཁབ་དེ་ཚོ་དང་། ཨ་ནི་དེ་འདྲ་ད་འབར་མ་དང་། གང་ལྟར་ཀྱང་མིང་རྒྱལ་ཁབ་ཀྱི་ངོ་མ་དབང་སྒྱུར་བྱེད་མྱོང་མཁན་གྱི་ཁ་སང་དེ་རིང་གི་རང་བཙན་རྒྱལ་ཁབ་མིན་ཡ་ས་ཆ་མང་པོ་ཅིག་ཐོན་ཡོང་གི། ད་དེ་ག་རེ་ཞིག་དགོས་རེད། ད་སྐབས་དེ་ལ་མིང་རྒྱལ་ཁབ་དང་འབྲེལ་བ་ཡོད་ཡ། མིང་རྒྱལ་རབས་ཀྱི་དབང་ཤུགས་སླེབས་ཀྱི་ཡོད་ཡ་གི་ས་ཆ་དེ་ཚོ་རེད། དེ་གཅིག་དེ་ནས་ད་བམ་པོ་50་ཐམ་པ་ནས་52་བར་དུ་ད་དཔེ་དེ་ཕྱི་རྒྱལ་རྐྱང་རྐྱང་རེད། ཕྱི་རྒྱལ་ངོ་སྤྲོད་བྱེད་ཡ། ད་ཝའེ་ཡི་ལབ་ཀྱི་རེད། ཕྱི་རྒྱལ་གྱི་ད་ཡི་ཕྱི་རྒྱལ་ཁབ་ཟེར་ན་འགྲིག་གི་བ། ད་གོ་བ་བླངས་ན་འགྲིག་གི་བ། དེའི་ངོ་སྤྲོད་བྱེད་ཀྱི་རེད། ད་དེའི་ནང་ལོགས་ནས་ད་ རྒྱལ་ཁབ་ག་རེ་ག་རེ་འདུག་ན་དཔེ་མང་པོ་ཡོད་རེད། ད་དཔེར་ན་ཀོ་རི་ཡ་དང་ཉི་ཧོང་དང་། དེ་ག་ནང་བཞིན་ཅིག་ད་ལྟ་ཝི་ཐ་ནམ་དང་། དེ་ངོ་སྤྲོད་ཅིག་ད་བོད་པ་དེ་ག་ན་ག་བ་ན་ཐོན་ཡོད་ན། བོན་པོ་51གི་ནང་ལོགས་ལ་ཨ་ནི་ནུབ་ཀྱི་གཞིས་ཟེར་ནུབ་ཕྱོགས་ཀྱི་ཕྱི་རྒྱལ་ཟེར་ཡ་དེའི་ནང་ལོགས་ན་ཨ་ནི་ད་ལྟ་ཐུ་བྷོད་ཟེར་ཡ་དེ་ཐོན་དགོས། ད་ཐུ་བྷོད་ཟེར་ཡ་དེ་ཨ་ནི་བོད་ཡིན་པ་རེད་བ། འོ་དེ་ཅིག་དེའི་ཉིན་དེ་ད་ད་ལྟ་གི་སི་རི་ལང་ཀ་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་སླེབས་དགོས། དེའི་ནང་ལོགས་ནས་ད་ལྟ་ཡང་ཡ་མཚན་པ་ཅིག་ལ་ཡང་ཤི་ཧྥན་ཟེར་ཡ་ཡང་བོད་པ་གཞན་དག་ཅིག་བོད་པ་མིང་གཞན་དག་ཅིག་སླེབས་དགོས། ཤི་ཧྥན་ཀོན་ཟེར་དེ་འདྲ་ཅིག་སླེབས་དགོས། ད་འདི་དེབ་འདིའི་ནང་གི་འགལ་བ་དེ་རྗེས་ནས་ངོ་སྤྲོད་བྱེད་ཀྱི་རེད། ཅིག་བོད་ཀྱི་རྒྱལ་ཁབ་དེ་ངོ་སྤྲོད་བྱེད་ཀྱི་ན་བོད་ཀྱི་རྒྱལ་ཁབ་ཀྱི་མིང་གཉིས་ཐོན་གྱི་ཡོད་ཡ་དེ་འདྲ་གནས་སྟངས་རེད། ད་བོན་པོ་52ལྟ་བུ་མཚོན་ན་སོག་པོ་སྐོར་རེད། དེ་བོད་པ་དང་འབྲེལ་བ་ཅིག་ཡོད་རེད། ཡིན་དུས་སྒང་ལ་ད་དེབ་འདིའི་ནང་ལོགས་ནས་ད་གསལ་བོ་ཆགས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་ད་ལྟ་རེའུ་མིག་འདི་ལྟ་ཡོང་དུས་སྒང་ལ་ཨ་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་ངོ་སྤྲོད་བྱེད་དུས་སྒང་ལ་བོད་དེའི་ནང་ལ་ཚུད་མེད་པ། དེ་ནས་ཕྱིའི་རྒྱལ་ཁབ་ངོ་སྤྲོད་བྱེད་དུས་སྒང་ལ་ཕྱི་རྒྱལ་ངོ་སྤྲོད་བྱེད་དུས་སྒང་ལ་བོད་ཀྱི་མིང་དེ་ཏག་ཏག་དེའི་ནང་སླེབས་ཡོད་ཡ། ད་འདི་ག་རེ་འགྲེལ་བཤད་ཀྱི་སྐོར་རེད་ན། བོད་དེ་ཨ་ནི་ཕྱི་རྒྱལ་ཁབ་ཅིག་ཡིན་པ། མིང་རྒྱལ་ཁབ་མངའ་ཁོངས་མ་ཡིན་པ་ཟེར་ཡ་དེ་དཔེ་དེ་གསལ་བོ་ཆགས་ཡོད་ཡ་དེ་འདྲ་ཅིག་རེད་ལ། ལགས་ལགས་སོ། ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་རླུང་འཕྲིན་གྱི་དང་བརྙན་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་སྐོར་ལ་ཡ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་གླེང་མོལ་ཞུ་གི་ཡོད། ད་ལྟ་གོང་དུ་སངས་རྒྱས་སྐྱབས་ལགས་ཁྱེད་རང་རང་གིས་ད་གང་ཅི་ད་དཔེ་དེབ་ད་ང་རང་ཚོ་གི་ད་རྒྱ་ཡིག་ནས་ཚུར་བོད་ཡིག་ལ་ཕབ་བསྒྱུར་གནང་བ་རེད། དེ་དང་མ་ཟད་པའི་རྣམ་པ་ཚོ་ང་རང་ཚོ་གི་དུས་རྒྱུན་དུ་ནས་ཅིག་ད་གང་ཅི་བོད་དང་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཉམས་ཞིབ་གནང་དགོས། དེ་སོང་ཙང་ད་ལྟའི་ང་རང་ཚོ་གི་ད་ཞིབ་ཚགས་པོ་ཞེ་པོ་ཅིག་ནས་མར་ངོ་སྤྲོད་གནང་སོང་བ་ལ། འདི་དཔེ་ཅིག་ང་རང་ཚོ་གི་བོད་པའི་གི་ད་གང་ཅི་རྒྱལ་རབས་ལོ་རྒྱུས་སྐོར་ལ་ཡ་སློབ་སྦྱོང་གནང་མཁན་ཕན་ཐོགས་ཡོད་ས། དེ་སོང་ཙང་ད་དུང་ཡིན་ནའི་ཅིག་གི་མིང་རྒྱལ་རབས་སྐབས་ལ་ཡ་བོད་དེ་མིང་རྒྱལ་རབས་ཀྱི་མངའ་ཁོངས་མ་ཡིན་པ་དང་བོད་དེ་ཕྱིའི་རྒྱལ་ཁབ་ཡིན་པ་དེ་འདྲ་ཐོག་ནས་ཡང་ད་ལྟ་ང་རང་ཅིག་ཀྱང་གི་གསལ་བཤད་གནང་སོང་། འདི་མ་ཡིན་པའི་ཡང་གསལ་བཤད་དེ་འདྲ་ད་ད་ལྟ་དུས་ཚོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། རེད་ལ། ད་དེབ་ད་རེས་ངོ་སྤྲོད་བྱེད་ཡ་དེབ་གཉིས་པ་དེ་ཨ་ནི་ཁམས་རི་མོ་གོ་རི་མོ་བསྡུས་པ་ཟེར་ཡ་དེ་རེད། ཁམས་གསུམ་ཟེར་ན་འཇིག་རྟེན་ཁམས་གསུམ་ཟེར་ཡ་ཁམས་དེ་རེད། ཁམས་གསུམ་རི་མོ་བསྡུས་པ་ཟེར་ཡ་དེབ་དེ་རེད། དེབ་དེ་ལྟ་བུ་མཚོན་ན་དེའི་གི་རྩོམ་པ་པོ་དེ་ལ་ཝང་ཆི་ཟེར་ཡ་ཅིག་རེད། ཁོ་རང་གི་དེབ་འདི་ལ་པར་གཞི་མང་པོ་ཅིག་འདུག་པར་སྐྲུན་བྱེད་ཡ་པར་གཞི་མང་པོ་ཅིག་འདུག་དེའི་ནང་ལ་དཔེ་མཚོན་བྱས་གཉིས་བཀོད་ན། གཅིག་དེ་སྤྱི་ལོ་1607གི་ལོ་དང་། གཅིག་དེ་སྤྱི་ལོ་1609གི་ལོ་པར་སྐྲུན་བྱེད་རྒྱུ་དེ་འདྲ་པར་གཞི་འདུག་གང་ལྟར་ཀྱང་ཁོ་ལ་པར་གཞི་མ་འདྲ་དེ་འདྲ་མང་པོ་ཅིག་འདུག་ད་དེབ་འདི་ལྟ་བུ་མཚོན་ན་ཡང་ཁོ་རང་ད་ལྟ་མཛོད་ཆེན་བཞི་ལྡན་མ་ཟེར་ཡ་དེའི་ནང་ལ་ཆ་ཚང་བཀོད་ཡོད་ཡ། དེ་མ་ཚད་ད་རྒྱ་ནག་གི་འདི་ཧྲང་ཧའེ་གི་གནའ་དཔེ་པར་སྐྲུན་ཁང་གིས་པར་སྐྲུན་བྱས་དུས་སྒང་ལ་འདི་དང་འབྲེལ་བ་ཡོད་པའི་བཤད་དུས་སྒང་ལ། ད་ལྟ་གོང་གི་དེབ་ངོ་སྤྲོད་བྱས་ཟིན་པ་གི་རི་མོ་བཀོད་པ་དང་འདི་གཉིས་དཔེ་དེ་གལ་ཆེན་པོ་ཡིན་པ་དང་། ད་གཅིག་ལས་གཅིག་ཡག་ཡོད་ཡ་བསྟོད་པ་ཞེ་པོ་ཐོན་འདུག་དེ་འདྲ་གི་དེབ་ཅིག་རེད། དེ་འདྲའི་སྒང་ལ་དེ་མ་ཚད་ད་ལྟ་གི་ད་ཁམས་གསུམ་རི་མོ་བསྡུས་པ་ཟེར་ཡ་དེབ་འདི་རྒྱ་ཡིག་ནང་པར་སྐྲུན་བྱས། མིང་རྒྱལ་རབས་པར་སྐྲུན་བྱས། རྗེས་ནས་དེབ་འདི་ཕར་ཉི་ཧོང་ལ་བཏབ་ནས་ཉི་ཧོང་གིས་ཡང་དེ་འདྲ་གི་དེབ་དཔེ་བླངས་ནས་དེ་འདྲ་གི་དེབ་བྲིས་ཡ་རེད་ཟེར། ད་གང་ལྟར་ཀྱང་ཁོ་རང་དཔེ་དེ་ད་ལོ་རྒྱུས་ཉམས་ཞིབ་བྱེད་ཡ་དང་དེ་ཚོའི་སྒོ་ནས་ཧང་སང་ཡ་གི་ད་གལ་ཆེན་པོ་ཡིན་ཟེར་ཡ་དེ་འདྲ་གི་ད་ཁོ་ཚོ་ཚད་གཞི་ཚད་ལྡན་གི་དེབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཡ་མ་ཚད། ཨ་ནི་ད་ཚང་མ་གི་དཔེ་དེ་བསྟོད་འོས་ཡ་གི་དེ་འདྲ་གི་དེབ་ཅིག་ཡིན་པ་དེ་ངོ་སྤྲོད་བྱས་འདུག་ད་འདིའི་རྡོག་རྡོག་ག་རེ་བྱེད་དགོས་རེད་ན། དེབ་འདི་ཚད་ལྡན་ཡིན་པ། སྐབས་དེའི་གི་མི་ཚང་མ་ཁས་ལེན་པ་མ་ཚད། ཕྱི་རྒྱལ་ནས་ཉི་ཧོང་ལྟ་བུ་མཚོན་ན་ལ་ཧང་སང་ཡ་གི་ད་གདེང་འཇོག་ཆེན་པོ་བྱེད་མཁན་གི་དེབ་ཅིག་ཡིན་པ། དེའི་གི་ཤུགས་རྐྱེན་ཆེན་པོ་ཡིན་པ། དེ་ནས་རྒྱ་ནག་དམར་ཤོག་ཡིན་ན་ཡང་ཧང་སང་ཡ་གི་ད་དེབ་འདི་ཡག་པོ་ཡོད་ཡ་ཁས་ལེན་པ། འདི་ངོས་འཛིན་ཡག་པོ་ཐོབ་ཡོད་ཡ་དེ་འདྲ་གི་དེབ་ཅིག་རེད། དེ་འདི་སྒང་ལ་ད་ལྟ་གི་ད་ཁམས་གསུམ་རི་མོ་བསྡུས་པ་ཟེར་ཡ་དེབ་འདི་ལྟ་བུ་མཚོན་ན་ཁོ་དཔེ་དེ་དེབ་ཆེན་པོ་ཅིག་དེ་འདྲ་ཅིག་རེད་ཤག་ཅིག་ཤོག་གྲངས་མང་པོ་ཡོད་རྒྱུ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་འདི་གི་དེབ་འདི་གི་འགྲོ་སྟངས་ལྟ་བུ་མཚོན་ན་ཁོ་ཡང་དེ་རེད་ཤག་དེབ་ཆ་ཚང་ལ་ཁོ་རང་གི་རབ་བྱེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ལེའུ་ཟེར་ཡ་དང་ཚན་པ་ཟེར་ཡ་རབ་བྱེད་ཟེར་ཡ་དེ་འདྲ་རབ་བྱེད་14ལ་དབྱེ་ཡོད་ཡ་དེ་འདྲ་གི་དེབ་ཅིག་རེད། ད་དེབ་འདི་གི་བརྗོད་བྱ་གི་གཅིག་གི་སྤྱི་ཁོག་འདྲ་བོ་ང་ཚོ་དེ་རེའུ་མིག་2.6C གི་ནང་ལོགས་ལ་ནི་ང་ཚོ་རེའུ་མིག་དེ་ན་ཡག་པོ་བཀོད་ཡོད་རེད། ད་རེའུ་མིག་དེ་ལ་ལྟ་ཡོང་དུས་སྒང་ལ་དེབ་འདི་གི་བརྗོད་བྱ་དེ་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བཤད་ཡིན། དེ་ན་དེབ་འདི་གི་ད་ཁོ་རང་གི་དོན་ཚན་ཡིན་ཡ་དེ་ དེ་འདྲ་འདྲ་བོ་ཡོད་རེད། ད་གནམ་དཔྱད་ཟེར་ཡ་ད་སྐར་རྩིས་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེའི་སྐོར་དང་། དེ་ནས་རྒྱལ་ཁམས་ལོ་རྒྱུས་ཟེར་ཡ་ད་ཅིག་རྒྱལ་ཁབ་སོ་སོ་གི་ཁམས་དེ་གྲུབ་སྟངས་ག་འདྲ་དང་དེ་འདྲ་དང་། དེ་ནས་མི་སྣ་ཟེར་ཡ་ད་རྒྱལ་ཁབ་སོ་སོ་གི་མི་ག་འདྲ་ག་འདྲ་ཡིན་པ་དེ་ངོ་སྤྲོད་བྱེད་ཀྱི་ཡོད་དེ་འདྲ་གི་དང་། དེ་ནས་ནམ་ཟླ་ད་གནམ་གཤིས་དང་ནམ་ཟླ་དུས་ཚོད་ཟླ་བ་སྐར་མ་ཅིག་འདིའི་གི་ངོ་སྤྲོད་བྱེད་ཀྱི་ཡོད་དེ་འདྲ། དབྱར་དགུན་སྟོན་དཔྱིད་ལ་སོགས་པ་ངོ་སྤྲོད་བྱེད་ཡ་དང་། དེ་འདྲ་ད་དེའི་བར་ནས་ལེའུ་ལྔ་བ་ནས་13བར་དུ་ང་ཚོ་འབྲེལ་བ་ཆགས་ཀྱི་ཡོད་ན་ཅིག་དང་། དེ་ནས་རི་མོའི་ནང་བསྡུས་ཤིག་བྱ། དེ་ནས་ད་ཅིག་བྱ་དང་སྲོག་ཆགས་སེམས་ཅན་གྱི་སྐོར་དང་། ཨ་ནི་རྩྭ་དང་མེ་ཏོག་ལ་སོགས་པ། རྩྭ་དང་ཤིང་སྡོང་ལ་སོགས་པ་དེ་འདྲ་གི་ཚན་པ་མང་པོ་ཅིག་ཡོད་རེད། དེ་འདི་གི་ལ་ད་འདིའི་ནང་ལོགས་ནས་ད་ལྟ་ཁམས་གསུམ་རི་མོ་བསྡུས་པ་ཟེར་ཡ་དེབ་འདིའི་ནང་ལོགས་ནས་ཨ་ནི་ད་ང་ཚོ་གི་བོད་པ་དང་འབྲེལ་བ་ཆགས་ཡ། ཡང་ན་ཅིག་རྒྱལ་ཁབ་རྒྱལ་ཁབ་དང་འབྲེལ་བ་ཆགས་ཡ་དེ་ཡི་ནང་ལོགས་ནས་བརྗོད་བྱ་དེ་དེའི་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་རྒྱལ་ཁམས་ལོ་རྒྱུས་ཟེར་ཡ་དེའི་འབྲེལ་བ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་རྒྱལ་ཁམས་ལོ་རྒྱུས་ཟེར་ཡ་དེ་ནང་ལོགས་ནས་ཨ་ནི་ད་ལྟ་གི་ད་རྒྱལ་ཁམས་དང་པོ་ནས་རྒྱལ་ཁམས་གཉིས་པ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་མིང་རྒྱལ་རབས་ཀྱི་མངའ་སྡེ་སྲིད་འཛིན་གྱི་ས་ཁུལ་སོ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 ་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་འདྲ་གི་གནས་སྟངས་རེད། དེ་གི་བརྗོད་བྱ་རེད། ད་དེ་མ་ཚད་ས་ཆ་དེ་ཚོ་གི་ད་མངའ་སྡེ་སོ་སོ་ལ་ཨ་ནི་མི་ཚང་ག་ཚད་ཡོད་པ། ཨ་ནི་ཆས་ག་འདྲ་བྱས་སྡོད་ཀྱི་ཡོད་ཡ། ཨ་ནི་དབུ་ལོག་ག་འདྲ་འགྲོ་གི་ཡོད་ཡ་དེའི་སྐོར་གྱི་བརྗོད་བྱ་རེད། ད་དེའི་ནང་དེའི་བྲིས་ཡོང་དུས་སྒང་ལ་ད་དེའི་རྒྱལ་ཡོངས་ཀྱི་གནས་སྟངས་ཚང་མ་ཆགས་བསྡད་པ་རེད། ད་ཁོ་རང་གི་རྒྱལ་ཁམས་ལོ་རྒྱུས་བམ་པོ་དང་པོའི་ནང་ལོགས་ནས་མར་ངོ་སྤྲོད་བྱས་ཡོང་དུས་སྒང་ལ་ད་ཁོ་རང་ཚོ་གི་གྲོང་ཁྱེར་དང་ཞིང་ཆེན་སོ་སོ་མངའ་སྡེ་སོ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 ་ངོ་སྤྲོད་བྱས་ཡོང་དུས་སྒང་ལ། དེའི་ནང་ལོགས་ལ་མིང་རྒྱལ་རབས་ཀྱི་གྲོང་ཁྱེར་གཉིས་ནན་ཅིང་པེ་ཅིང་ཟེར་ཡ་དེ་དང་། ད་ག་ནང་བཞིན་ད་ཞིང་ཆེན་13ཡོད་རེད། 15དེ་མ་གཏོགས་ཨ་ནི་བོད་ཟེར་ཡ་དང་། ཡང་ན་ད་བོད་ལ་མིང་མང་པོ་ཡོད་ར། ཐུ་བྷོད་ཟེར་ཡ་ཐུ་ཧྥན་ཟེར་ཡ་ལ་སོགས་པ་གཅིག་རང་ནང་སླེབས་ཡོད་མ་རེད། དེ་གསལ་བོ་རེད། དེ་དང་དེ་ནས་ད་ལྟ་དེབ་འདིའི་ནང་ལོགས་ལ་ཡང་ཁོ་ས་ཁྲ་འདྲ་བོ་ཡོད་རེད། ས་ཁྲ་དེ་ལ་ཡང་། ས་ཁྲ་དེའི་འབྲི་དུས་ཀ་ཁོས་གསལ་བོ་ཅིག་བཤད་ཡོད་རེད། ང་ཚོ་གི་མངའ་ཁོངས་ཟེར། ང་ཚོའི་མངའ་ཁོངས་དེ་གནམ་འོག་ཡིན་ཟེར། གནམ་གྱི་འོག་ཚང་མ་ང་ཚོའི་མངའ་ཁོངས་ཡིན་ཟེར་བ། ད་ཁོ་ཚོ་རྒྱ་གི་ཚིག་གི་འགྲོ་སྟངས་ཅིག་རེད། གོང་མ་དེ་གནམ་གྱི་བསྐོས་རྒྱུ་གི་བུ་ཡིན་ཟེར་གི་རེད། དེ་གི་དབང་སྒྱུར་བྱེད་ཡ་དེ་གནམ་གྱི་འོག་ཚང་མ་དབང་སྒྱུར་བྱེད་ཡོད་ཟེར་ཏེ། དེ་ནི་ག་ལ་ད་གནམ་གྱི་འོག་དེ་ཞིང་ཆེན་13ཡི་ཡོད། ད་ཞིང་ཆེན་དེ་ཚོ་ག་རེ་ག་རེ་ག་རེ་ཡིན་ན་མིང་བྲིས། དེའི་ནང་ལོགས་ལ་ཡང་བོད་ཟེར་ཡ་དང་ཞི་ཕན་ཟེར་ཡ་ཐ་སྙད་གཅིག་ཡོད་མ་རེད། དེ་རེད། དེའི་ནང་ལོགས་ནས་ད་རྒྱལ་ཁམས་ཀྱི་དེའི་སྡེ་ཚན་དེའི་ནང་ལོགས་ནས་ཨ་ནི་ཡང་ཁོ་རང་རབ་བྱེད་དེའི་ནང་ལོགས་ལ་ཕྱི་རྒྱལ་གྱི་རྒྱལ་ཁབ་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་འདྲ་གི་ཚན་པ་ཅིག་ཡོད་རེད། དེའི་ནང་ལོགས་ནས་བོད་དེ་ཕྱི་རྒྱལ་ཅིག་ཡིན་པ་བཞག་ཡོད་རེད། ད་དཔེར་ན་དེའི་གི་བམ་པོ་13། 12རྗེས་ནས་13དེའི་ནང་ལོགས་ལ་མར་ངོ་སྤྲོད་བྱས་ཡོང་དུས་སྒང་ལ་ད་ཁོ་ཕྱི་རྒྱལ་དེ་ཚོ་ག་འདྲ་ཅིག་ཡོད་རེད་ན། ཤར་ལྷོ་ནུབ་བྱང་དེ་འདྲ་བྱས་ནས་ད་ག་རེ་ཟེར། ཕྱོགས་བཞི་མཚམས་བརྒྱད་བྱས་དེ་འདྲ་བྱས་བགོ་བཤའ་བརྒྱབ་ཡོད་རེད། དེའི་ནང་ལོགས་ནས་ད་དཔེར་ན་ཤར་ཕྱོགས་ཀྱི་རྒྱལ་ཁབ་ལ་ཀོ་རི་ཡ་དང་ཉི་ཧོང་བཞག་ཡོད་རེད། དེ་ནས་ནུབ་ཕྱོགས་ཀྱི་ཨ་ནི་ཐུ་བྷོད་ཟེར་ད་བོད་ཀྱི་སྐོར་དེ་བཞག་ཡོད་རེད། དེ་འདྲ་ཅིག་ད་བྱང་ཕྱོགས་ལྟ་བུ་ད་སོག་པོ་དང་དེ་ཚོ་བཞག་གང་ལྟར་ཀྱང་ཁོ་མིང་རྒྱལ་ཁབ་ཀྱི་ཁྱིམ་མཚེས་ཕྱོགས་བཞི་མཚམས་བརྒྱད་ལ་ཡོད་ཡ་རྒྱལ་ཁབ་དེ་ཚོ་ངོ་སྤྲོད་བྱས་ཡོང་དུས་སྒང་ལ་ཨ་ནི་དེ་བོད་དེ་ཨ་ནི་ཕྱི་རྒྱལ་ནང་ལོགས་ལ་ཕྱི་རྒྱལ་ནང་ལོགས་ཡིན་པ་མ་ཚད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་ཡིན་པ་འོ་དེ་འདྲ་བྲིས་ཡོད་ཡ་དེ་གསལ་བོ་རེད། དེ་མ་ཚད་ད་ལྟ་དེབ་དེའི་ནང་ལོགས་ལ་ད་ཞི་ཧྥན་ཟེར་ཡ་དེ་དང་ཨ་ནི་ཡང་ན་ཐུ་བྷོད་ཟེར་ཡ་དེ་ཞི་ཧྥན་ཟེར་ཡ་གི་ཐ་སྙད་དེ་ཐོན་ཡོང་དུས་སྒང་ལ་ཁོ་འགྲེལ་བཤད་ག་རེ་རྒྱག་གི་ཡོད་ན། ཞི་ཧྥན་ཟེར་ཡ་དེ་ཐང་རྒྱལ་རབས་སྐབས་ཀྱི་ཐུ་བྷོད་ཟེར་ཡ་དེ་ཡིན། ད་ཁོ་བསྡད་ས་དེ་ཧྲན་ཤི་གི་ལྷོ་ནུབ་དང་ཨ་ནི་སི་ཁྲོན་གི་ནུབ་ཕྱོགས་དང་ཡུན་ནན་གི་ནུབ་བྱང་གི་མཚམས་ན་ཡོད། ཨ་ནི་ཁོ་དཔེ་དེ་འགྲེལ་བཤད་ཀྱི་སྐོར་རེད། དེ་འདི་སྒང་ལ་ཁོ་རང་གི་བོད་ཟེར་ཡ་དེ་གསལ་བོ་ཞིག་ཡོད་པ་མ་ཚད་བོད་དེ་ཨ་ནི་མིང་རྒྱལ་རབས་ཀྱི་ཁྱིམ་མཚེས་ཡིན་པ་དེ་གསལ་བོ་ཅིག་བཀོད་པ་རེད། ད་དེ་ནི་ད་ལྟ་གི་ཁམས་གསུམ་རི་མོ་བསྡུས་པ་ཟེར་ཡ་འདི་ནང་ནས་ངོ་སྤྲོད་བྱེད་དུས་སྒང་ལ་ཁོ་རབ་བྱེད་གཅིག་དེ་ད་ལྟ་མི་ཡི་སྐོར། རྒྱལ་ཁབ་སོ་སོ་གི་མིའི་སྐོར་ངོ་སྤྲོད་བྱེད་དུས་སྒང་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཡང་བོད་བྲིས་ཡོད་རེད། ད་འདིའི་ནང་ལོགས་ན་ད་ཅིག་སྒྲུང་འདྲ་བོ་རེད། ད་དེབ་འདིའི་ནང་བྲིས་རྒྱུ་གི་དཔེར་ན་ཁོ་འདི་ནང་མར་ལུང་འདྲེན་གྱིས་ང་ཚོ་དཔེ་མཚོན་ཅིག་བཀོད་པ་ཡིན་ན། སྤྲེའུའི་རྒྱལ་ཁབ། སྤྲེའུ་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད། ད་དེ་ཚོ་དཔེ་དེ་རྒྱལ་ཁབ་དེ་ལ་མི་གིས་བཙན་འཛུལ་བྱས་ཡ་ན་ཨ་ནི་སྤྲེའུ་དེ་ཚོ་དམག་ལ་དྲངས་ནས་ཨ་ནི་སུ་གིས་བཙན་འཛུལ་བྱས་ན་དེ་ལ་དམག་རྒྱག་གི་ཡོད་རེད། དེའི་རྒྱལ་ཁབ་ཅིག་ད་དེ་ནི་ 西番国 བོད་པ་རྒྱལ་ཁབ་ཟེར་ཡ་དེ་ངོ་སྤྲོད་བྱེད་དུས་སྒང་ལ། བོད་པ་ཟེར་ཡ་དེ། བོད་པ་རྒྱལ་ཁབ་ཟེར་ཡ་དེའི་ནང་ལོགས་ནས་མི་གི་ཤ་ཟ་གི་རེད། མི་གི་ཤ་ཟ་གི་རེད། ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ནས་ཨ་ནི་ནང་པ་དད་པ་བྱེད་ཀྱི་ཡོད་རེད། ནང་པ་དེ་དད་པ་བྱེད་མཁན་དེ་ཚོ་ལ་བླ་མ་ཟེར་གྱི་ཡོད་རེད། ད་འདི་འདྲ་སྒྲུང་འདྲ་བོ་ད་འདྲ་འདྲ་བྲིས་ཡོད་རེད། དེ་རེད། ཨ་ནི་དེ་ནས་ཡང་རྒྱལ་ཁབ་གཞན་དག་ཅིག་གི་མི་ངོ་སྤྲོད་བྱེད་དུས་སྒང་ལ། རྒྱལ་ཁབ་དེ་གི་མི་ལ་དཔུང་པ་གཅིག་མཐའ་ཡོད་མ་རེད། གཅིག་མཐའ་ཡོད་མ་རེད། ཕྱེད་ཀ་ཡོད་མ་རེད། ཨ་ནི་ཨ་མཆོག་གཅིག་མཐའ་ཡོད་མ་རེད། སྣ་ཁུང་གཅིག་མཐའ་ཡོད་མ་རེད། ལག་པ་གཅིག་མཐའ་ཡོད་མ་རེད། རྐང་པ་གཅིག་མཐའ་ཡོད་མ་རེད། ད་དེ་འདྲ་གི་འདྲ་མི་འདྲ་དེ་འདྲ་བྲིས་ཡོད་རེད། དེའི་ནང་ནས་བྲིས་དུས་སྒང་ལ་ཡང་ད་ལྟ་བོད་རྒྱལ་ཁབ་ཅིག་ཡོད་པ་དེ་ཨ་ནི་ཁོ་གསལ་བོ་བྱས་བྲིས་ཡོད་ཡ་དེ་འདྲ་རེད། དེ་མ་ཚད་ད་ལྟ་ཡང་དེབ་དེའི་ནང་ལོགས་ནས་མར་བཤད་ཡོང་དུས་སྒང་ལ་ཁོ་རང་གིས་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ད་ལྟ་吐蕃ཟེར་ཡ་གི་ཐ་སྙད་དེ་ཡོང་དུས་སྒང་ལ་ད་དེ་ལ་ཡང་འགྲེལ་བཤད་ཅིག་ཡོད་རེད། ད་吐蕃ཟེར་ཡ་དེ་ཨ་ནི་དེ་གི་མིང་གཞན་དག་ལ་假十番ཟེར་ཡ། 十番ཟེར་ཡ་དེ་ཡིན། 假十番ཟེར་ཡ་དེ་ཡིན། ཁོ་ངོ་མ་ཁོངས་གཏོགས་དེ་ཆིང་མི་རིགས་ཟེར་ཡ་དེའི་མངའ་ཁོངས་རེད། ཁོ་རང་ཚོ་གི་རྒྱལ་པོ་གི་མིང་ལ་བཙན་པོ་ཟེར་གི་ཡོད་རེད། བཙན་པོ་གི་རྗེས་ནས་ད་ཨ་ནི་བློན་བཙན་ཟེར་ཡ་དང་ནང་བཙན་ཟེར་ཡ་དེ་འདྲ་གི་མིང་ཡོད་རེད། ད་བོད་གི་རྒྱལ་པོ་གི་མིང་དང་བློན་ཆེན་གི་མིང་དེ་ཚོ་ག་རེ་ག་རེ་ཡིན་ན་དེ་འདྲ་བྲིས་ཡོད་ཡ། དེ་འདྲ་རེད། ད་དེ་མ་ཚད་ཁོ་རང་ཚོ་གི་ད་འདི་དེབ་འདི་གི་མི་སྣ་ངོ་སྤྲོད་ནང་ལོགས་ན་ད་དེ་འདྲ་གི་འདྲ་མི་འདྲ་བྲིས་ཡོད་རེད། དཔེར་ན་མགོ་གསུམ་ཅན་གྱི་རྒྱལ་ཁབ་ཟེར། ད་རྒྱལ་ཁབ་འདི་གི་མི་གཅིག་ལ་དཔེ་དེ་མགོ་གསུམ་ཡོད་རེད་ཟེར་ཡ་དང་། ཡང་རྒྱལ་ཁབ་གཅིག་གི་གཅིག་ལ་དཔེ་དེ་གཟུགས་པོ་ལུས་པོ་གསུམ་ཡོད་རེད། མགོ་གཅིག་ཡོད་རེད་ཟེར་ཡ་འདྲ་བོ། ད་དེ་འདྲ་གི་སྒྲུང་མང་པོ་ཅིག་བྲིས་ཡོད། ཨ་ནི་རྒྱལ་ཁབ་གཅིག་གི་མི་དེ་ཚོ་གི་དེ་བྲང་ཁ་ལ་ཨ་ནི་ཨི་ཁུང་གཅིག་ཡོད་རེད། ད་བོན་པོ་དེ་ཚོ་ཡར་མར་འགྲོ་དུས་སྒང་ལ་མི་དེ་ཚོ་ཨི་ཁུང་ནང་ལ་ཤིང་གཅིག་བཙུགས། ཨ་ནི་རྒྱབ་མདུན་ནས་མི་རེ་རེ་གི་དེ་འདྲ་ཁུར་ནས་རྒྱལ་པོ་དེ་ཁུར་འགྲོ་གི་ཡོད་རེད་ཟེར་བ་འདྲ་བོ། དེ་འདྲ་གི་སྒྲུང་མང་པོ་ཅིག་བྲིས་ཡོད། གང་ལྟར་ཀྱང་ད་ཕྱི་རྒྱལ་གི་ཕྱི་རྒྱལ་ཁབ་བྱེད་དུས་སྒང་ལ་དེ་གི་བརྗོད་བྱ་དེ་བདེན་པ་ཡིན་མིན་ལ་མ་བལྟས་ནས་ཨ་ནི་བོད་དེ་ཕྱི་རྒྱལ་ཁབ་ཅིག་ཡིན་པ་དཔེ་དེ་གསལ་བོ་བྲིས་ཡོད་རེད། དེ་མ་ཚད་ད་ལྟ་གི་ད་吐蕃ཟེར་ཡ་དེ་གི་ལོ་རྒྱུས་བྲིས་དུས་སྒང་ལ་ཕལ་ཆེར་གཅིག་མཐུན་གི་བོད་གི་སྐོར་དེ་བྲིས་ཡོད་རེད། དེ་ནས་ད་བོད་ནང་པ་ཡིན་པ་དང་བླ་མ་ནང་ཆོས་དད་གི་ཡོད་དེ་ཚོ་གསལ་བོ་ཤེས་གི་འདུག་ད་མི་ཤ་ཟ་ཡ་དེ་ཚོ་ཁོ་ཚོ་སྒྲུང་ག་བ་ནས་གོ་བ་ཡིན་ན་གང་ལྟར་ཀྱང་དེ་འདྲ་བྲིས་ཡོད། ད་བོད་ཕྱི་རྒྱལ་ཡིན་པ་དེ་བྲིས་ཡོད་ཡ་དེ་རེད། དེ་རེད། དེ་ནས་ད་དེབ་དེ་གཉིས་ལྟ་བུ་མཚོན་ན་དེའི་ནང་ལོགས་ནས་ཨ་ནི་དེབ་གོང་གི་ངོ་སྤྲོད་བྱས་དེབ་འདི་གཉིས་གཅིག་པ་རེད། ཁོ་མིང་རྒྱལ་ཁབ་ཀྱི་མངའ་སྡེ་དང་མངའ་ཁོངས་དེ་ངོ་སྤྲོད་བྱེད་དུས་ན་བོད་མེད་ཡ་ཅིག་ཨ་ནི་ཕྱི་རྒྱལ་ཁབ་ངོ་སྤྲོད་བྱེད་དུས་ན་བོད་ཡོད་ཡ་དེ་གསལ་བོ་ཆགས་ཡོད་ཡ་དེ་འདྲ་ཅིག་རེད་ལ། ལོ་ལོ། ད་སངས་རྒྱས་སྐྱབས་ལགས། ད་རིང་ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་ཡ། ད་ལྟ་ང་ཚོ་གོང་དུ་གི་ད་ལྟ་ཅིག་འགྲེལ་བརྗོད་གནང་བའི་གི་ད་རེད། ཨ་ནི་ངོ་སྤྲོད་གནང་བའི་གི་ལེའུ་དེ་གི་ད་ཅིག་མཐའ་སྡོམ་རེད། མཇུག་སྡོམ་འདི་ད་ག་རེ་རེད་ཅིག་ན་ལོ། རེད་ལ། ད་ད་ལྟ་གི་དེབ་འདི་གཉིས་ཁོ་རང་གི་དཔེ་མཚོན་གི་རང་བཞིན་གི་ཨ་ནི་དེབ་འདི་གཉིས་ངོ་སྤྲོད་བྱས་ཡོད་རེད་བ། ད་འདི་གཉིས་ཞིབ་ཚགས་པོ་བྱས་མ་ངོ་སྤྲོད་བྱས་ཡོད་རེད། ད་ཞིབ་ཚགས་པོ་ངོ་སྤྲོད་བྱས་མེད་ཡ་གི་དེབ་15ཡོད་རེད། ད་འདི་གི་15གི་བརྗོད་བྱ་དང་དེ་བོད་དང་འབྲེལ་བ་ཡོད་མེད་ཀྱི་སྐོར་བྲིས་རྒྱུ་དེ་རེའུ་མིག་2.6ཌི་ཟེར་ཡ་དང་2.6ཨི་ཟེར་ཡ་འདི་གཉིས་ནང་ལ་མཚོན་དགོས། ད་འདི་ནང་ལོགས་ལ་ཁོ་རང་གི་ཤེས་བྱ་ཀུན་འདུས་ཀྱི་དེབ་མ་འདྲ་མ་འདྲ་15བཀོད་ཡོད། 15བཀོད་ཡོད། འདི་ནང་གི་རེའུ་མིག་ཌི་གི་ནང་ལོགས་ལ་ཁོ་རང་གི་དེབ་འདི་ཚོ་ཚང་མ་གི་ནང་ལོགས་ལ་ཨ་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་བྲིས་ཡོད། དེ་ངོ་སྤྲོད་བྱེད་དུས་སྒང་ལ་ད་པེ་ཅིན་དང་ནན་ཅིན་གྲོང་ཁྱེར་གཉིས་ཀྱི་མིང་རྒྱལ་ཁབ་ཀྱི་ཞིང་ཆེན་13ཡོད་ཡ་དེ་ཚོ་ཚང་མ་དེབ་རེ་རེའི་ནང་ལ་ཚང་མ་ནང་ལ་ཡོད་ཡོད་བྲིས་ཡོད། ད་དེ་ནས་མར་16པ་དེའི་ནང་ལོགས་ལ་吐蕃བྲིས་ཡོད། བོད་པ་བྲིས་ཡོད། བོད་པ་དེ་དེ་15ནང་ལོགས་ལ་ཨ་ནི་མིང་རྒྱལ་ཁབ་མངའ་ཁོངས་རེད་པས་ཟེར་ཡ་གི་དེབ་གཅིག་བྲིས་ཡོད། མ་རེད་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 མ་རེད། དེ་15ཚང་མ་གི་མིང་རྒྱལ་ཁབ་མངའ་ཁོངས་མ་རེད་ཟེར་བྲིས་ཡོད། ད་རེའུ་མིག་2.6ཨེ་གི་ནང་ལོགས་ན་ག་རེ་བྲིས་ཡོད་རེད་ན། འདི་དེབ་འདི་ཚོའི་ནང་དེབ་15གོང་གི་དེབ་དེ་ཚོ་གཅིག་པ་རེད། དེབ་15གི་ནང་ལོགས་ལ་ཨ་ནི་ད་ལྟ་ཚང་མ་དེབ་ཚང་མ་ནང་ལོགས་ནས་ཕྱི་རྒྱལ་ཁབ་ཕྱི་རྒྱལ་བྲིས་དུས་སྒང་ལ་ཨ་ནི་རྒྱལ་ཁབ་ག་རེ་ག་རེ་བྲིས་ཡོད་ཡ་དང་རྒྱལ་ཁབ་དེ་ཚོ་བང་རིམ་སྒྲིག་ཡོང་དུས་སྒང་ལ་ཨ་ནི་བོད་པ་བང་རིམ་ག་ཚོད་ན་ཡོད་ཡ་དེ་ངོ་སྤྲོད་བྱེད་ཀྱི་ཡོད། དེ་འདི་སྒང་ལ་ད་རེའུ་མིག་འདིའི་ནང་ལོགས་ནས་ད་དཔེར་ན་དེབ་དང་པོའི་ནང་ལོགས་ན་吐蕃། ད་བོད་རིགས་གཉིས་ཐོན་ཡོང་གི་རེད།吐蕃ཟེར་ཡ་དང་十番ཟེར་ཡ་དེ་འདྲ་གཉིས་ཅིག་ཐོན་ཡོང་གི་རེད། གང་ལྟར་ཀྱང་ད་དེ་ཚོ་མར་བང་རིམ་སྒྲིག་ཡོང་དུས་སྒང་ལ་མང་ཆེ་བ་དེ་དཔེ་དེ་རྗེས་རྗེས་རེད། དཔེར་ན་དེབ་དང་པོའི་ནང་ལོགས་ནས་བོད་དེ་བང་རིམ་40། 41། 39། 31། 53དེ་འདྲ་བྱས་ནས་བང་རིམ་གྱི་སྒང་ནས་ཡིན་ན་ཡང་ཨ་ནི་ཁོ་རང་དཔེ་དེ་རྗེས་རྗེས་ཡིན་པ་དེ་གི་ག་རེ་མཚོན་གྱི་རེད་ཟེར་ན། ཨ་ནི་མིང་རྒྱལ་ཁབ་དང་འབྲེལ་བ་གལ་ཆེན་པོ་མ་ཡིན་པ། ད་འབྲེལ་བ་གལ་ཆེན་པོ་ཡིན་པ་དེ་ཉི་ཧོང་དང་ ཀོ་རི་ཡ་དང་དེ་ཚོ་དཔེ་འབྲེལ་བ་གལ་ཆེན་པོ་ཡིན་དུས་སྒང་ལ་ཁོ་ཚོ་བང་རིམ་སྒྲིག་དུས་སྒང་ལ་དང་པོ་གཉིས་པ་དེ་འདྲ་སྒྲིག་དགོས། དེ་དུས་སྒང་ལ་བོད་པ་ཕྱི་རྒྱལ་ཡིན་པ་གང་ཞིག་ལ་ཨ་ནི་དེབ་ཤེས་བྱ་ཀུན་འདུས་ཀྱི་དེབ་དེ་ཚོའི་ནང་ལོགས་ནས་བོད་དེ་ཁྱིམ་མཚེས་རྒྱལ་ཁབ་གལ་ཆེན་པོ་ཞིག་མ་ཡིན་པ། དེ་གསལ་བོ་མཚོན་གྱི་ཡོད་རེད་ཟེར་དེ་རེད། ད་གང་ལྟར་ཀྱང་ལེའུ་འདི་གི་མཇུག་དོན་དེ་དོན་དེ་ག་རེ་བྱས་ཡོད་རེད་ཟེར་ན། མིང་རྒྱལ་རབས་སྐབས་ཀྱི་ཨ་ནི་ད་ཤེས་བྱ་གི་དང་འབྲེལ་བ་ཡོད་ཡ་གི་ད་ཚིག་མཛོད་ཡིན་ན་འདྲ་འདི་འདྲ་གི་རིགས་ཀྱི་ད་ཤེས་བྱ་དང་འབྲེལ་བ་ཡོད་ཡ་གི་དེབ་17གི་ནང་ལོགས་ལ་ད་དེ་དཔེ་དེ་གསལ་བོ་ཅིག་བྲིས་ཡོད་ཡ་དེ་བོད་ནི་མིང་རྒྱལ་རབས་མངའ་ཁོངས་མ་ཡིན་པ། ཨ་ནི་བོད་ནི་ཕྱི་རྒྱལ་ཡིན་པ་དེ་དཔེ་དེ་ཚང་མ་གི་གཅིག་གྱུར་གྱི་ངོས་ལེན་བྱས་ཡོད་ཡ་དེ་ཁོ་རང་གི་མཇུག་དོན་རེད་ལ། སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཐུགས་རྗེ་ཆེ། རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་ཞུ་ཡིན། བཞུགས་གདན་འཇགས་དགོས།